ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། ད་ཡང་དོ་དགོང་དགོང་དག་ངའི་སྤུན་ཀྱག་བུ་མོའི་གི་ནང་ལ་ཁ་ལག་ཟ་ག་ཕྱིན་ཡིན། འདི་ནས་ཡང་སྐུ་མགྲོན་ཁྲིད་བྱས་ཕྱི་ལོགས་ཕྱིན། ད་དེ་ལ་ཞིབ་རྒྱབ་ཡག་རེད་ཤག་འདི་ཁྱེད་རྣམ་པ་ཚོ་སྤྱན་ལམ་ལ་ཅིག་ཕུལ་འདོད་བྱུང་སོང་། ཅིག་གཟིགས་རོགས་གནང་། ང་ཚོ་སི་ཊོབ་པ་ལ་ད་མཛད་བྲེལ་རེད་ཤག་དགེ་བཤེས་ལགས་ཕེབས་སོང་། ད་ང་ཚོ་འགྲོ་བསྡད་ཡིན། ད་ཁ་ལག་ཟ་ག་འགྲོ་གི་རེད་ས། ང་ཚོ་ཁ་ལག་ཟ་ག་རེད། ང་ཅིག་འོར་ད། ད་དེ་རིང་ཕ་ལ་ཤིང་རྒྱབ་ལོགས་ལ་སླེབས་བསྡད་ཡོད། ད་ཁ་ལག་ཟ་ག་འགྲོ་བསྡད་ཡོད་པ། ཉིན་གུང་ཁ་ལག་ཅི་ལག་ལྷག་པོ་རྒྱག་གི་དེ་རིང་། ཁ་ལག་ཟ་ག་འགྲོ་དགོས་རེད་པ། ཕ་ལ་ཤིང་། དེ་ཁང་པ་གསར་པ་ཞིག་ཐོག་ཅིག་ཁང་པ་གསར་པ། ད་ད་རེས་ཁོ་ཧ་ར་འགྲོ་ཡིན་ན། ཁྱི་ཡ་ཡིན་ན། འགྲོ་དེ་ག་ཆེན་པོར་ད། དེ་རྒྱབ་ལོགས་ལ་ད་ལྟ་དུ་སླེབས། འདི་ཚོང་ཁང་རེད་འདུག་ད། དགོན་སྡེ་ཡག་པོ་འདུག་ཕ་ལ་ཤིང་དང་མེན་ཧེ་ཏན་སི་འདི་ཞིག་ཏུ་དགོན་དང་ཁ་འདི་ཤོག་ཅིག་ཕ་ལ་ཤིང་དང་འགྲོ་དེ། རླུང་བུ་ཞུ་རྒྱག་གི་ད་རེད། རླུང་བུ་འདི་སེ་འགྲོ་ཅིག་རླུང་བུ་རྒྱབ་བྱས་རེ་བ་མི་འདུག་ཞུ་རྒྱག་གི་ད་རེད། དེ། རླུང་བུ་རྒྱབ་བྱས། ག་ས་ག་ལ་རླུང་བུ་རྒྱབ་བྱས་རེ་བ་མི་འདུག Look at my outfit. དེ་ཡང་རྒྱ་མི་ཆགས་ཟ་ཁང་རེད། ད་དེ་ཕར་འགྲོ། ཁ་ལག་རྒྱག་ངེས། དེ་རིང་རླུང་བུ་ཞིག་རྒྱག་གི་འདུག་སློབ་གྲྭ་གྲོལ་རྒྱུ་འདི་རིང་ཡིན་ཟེར། ཨ་ལས་འདི་ན་ཡིན། འདི་རེད་འདུག་ད་འདི། ཨ་ལས་འདི་རེད་ཤག་ཡ་སི་པེ་སི་ཆེ་རེད་ཤག་རེད་འདུག་ད། Hello，上面。哦，一起的。ཨ་ལས་འདི། ཉི་མ། སུ་རེད་ཅིག་ཅིག་ཁྲིད་ཟིན་ན་ཉི་མ། ཐོག་ཁ་རེད་ཤག་ང་ས་ས། ཐོག་ཁ་ལ། རེད་ཤག Hello། དེ། ཨོ་བཟང་ཡང་ཞུ་ད། ང་ཚོ་ང་ཚོ་ཐོག་ཁ་དེ་བསྡད་ཡོད་པ། དེའི་ཡ་ལ་དེའི་ཡ་ལ་སྒོར་སྒོར་ཟ་སི་ཡག་པོ་བྱུང་། དེའི་དེ་སྒོར་སྒོར་ཟ་སི་དང་ཚལ་དེ་ཟ་སི། ང་ཚོ་ཐོག་ཁ། ཞལ་ལག་མཉེས་པོ་མཆོད་དགོས་ལྷན་རྒྱས་ཚོ། ད་ཡིན་ན། ཞལ་ལག་འདི་སྤྲོ་པོ་ཡོད་རེད། ཞིམ་པོ་སྐྲག་མོ་ཡོད་རེད། མཉེས་པོ་བྱས་མཆོད་དགོས། ཟ་ཁང་ག་འདྲ་སྙིང་རྗེ་མོ་འདུག་སྟེ། ཟ་ཁང་འདི་སྐོར་དེ་སྙིང་རྗེ་མོ་རེད། ཆེ་ཆུང་དཔེ་སྙིང་རྗེ་མོ། ཆེ་ཆུང་སྙིང་རྗེ་མོ། འགྲོ་སྐྱོད་བདེ་པོ། བཟོ་ལྟ་སྙིང་རྗེ་མོ། ད་དེ་ལས་ལྷག་ག་རེ་དགོས་རེད། ཨོ་ཀེ། བཱའི་བཱའི། དེ་ཚོ་ད་ག་འདྲ་སྙིང་རྗེ་མོ་འདུག་སྟེ། ཝོལ་ལ་ད་དེ་དེ་བྱས་ཏེ་ཕ་གི་ཊི་བི་ཆེ། དཔེ་ཡག་པོ་འདུག་འདི་ཁྱེད་ཤེར་དོ། ཨོ་འདི་རེད། ཉ་ཟ་ས། དེ་ནི་མར་ཡོང་བྱས་དེ། ཉ་ཟ་ས། དེ་མར་འགྲོ་ན་རོ་སི་ཝེལ་ཨེ་ཝེ་ནིའུ་དང་མིན་སི་ཊི་རིཊ་ཅིག་རེད་བ། ནི་མར་བྱས་ནི་ཡར་བྱས། དེ་59ཨེ་ཝེ་ནིའུ། འོག་དེ་58ཨེ་ཝེ་ནིའུ། ཨོ་དོ་སི། ད་ཉ་ཟ་ས་ལ་བྱེད་ཉན་མི་འདུག་དུ་མ། ཨ་ལེ། སྒོ་ང་། ཁོ་རྒྱ་གར་ཕྲུ་གུ་རེད། ཨའིས་ཀྲིམ་ཞིག་ཡ་དེ། ཁྲུང་ཆིང་ལའོ་ཙའོ། དེ་ཡང་ལན་ཞིབ་དཀྲུག་རེད། བང་ཞིབ་དཀྲུག་རེད་དེ། དེ་ན་ཞིམ་པོར་གོ་གོ། ད་དམ་པའི་གཟའ་སྤེན་པ་ཉིན་མོ་ར། ད་བང་ལོག་འགྲོ་ག་ཆོག་རེད། ཁང་པ་ཞིབ་ཅིག་རྒྱག་གི་བས། ཐོག་ཚོད་ཅན་ཁང་པ་ཞིབ་ཅིག་རྒྱག་གི་ཡ། ཨ་ཡོ་ད་ང་ནི་ཞིབ་ཅིག་ཟ་ཅིག་རྒྱབ་ཅིག་རྒྱག་སོང་། ཨ་རོ་རྒྱག་ཅིག་ཟ་ཅིག་དེ་ང་ཚོའི་ཨ་བུ་དེ་ལྕགས་ར་ཁོ་རང་ཚོའི་ཐོག་ཅིག་ཁ་ལག་ཞིབ་ཅིག་རྒྱག་སོང་། འོ་ད་རྒྱག་ཅིག་ད་འགྲོ་ག་ཆོག་རེད། ད་སང་ཉིན་ན་ཉིན་བརྙན་ཐུང་མང་པོ་བླུག་ཡག་བསྡད་ཡོད་པ། བརྙན་ཐུང་བླུག་ཡག་བསྡད་ཡོད་ད་དེ། ནང་ཕྱིན་བརྙན་ཐུང་འདི་གི་བླུག་བྱས་ཀྱི། ཨ་ཡོ། ཉ་དཔེ་ཞིམ་པོ་འདུག་ཉ་ཧང་སང་ཞིམ་པོ་འདུག་ཉ་ལྔ་ང་ཚོ་ཡ་ཙ་ལྔ་བྱས་ས་ཡིན་པ་ཚེ། ཞིམ་པོ་སྤྲང་ཆུང་། འདང་ག་ཞིག་འདུག་ག་མོ་ཊ་བླུགས་ས་དེ་ཡག་པོ་ཞིག་འདུག་ཕ་ལག་ཞིག་རྒྱབ་ལོགས་རྒྱབ་ལོགས་འདུག་ག་མོ་ཊ་བླུགས་ས་དེ་ཡག་པོ་འདུག་ད། རྣམ་པ་ལྷན་རྒྱས་ཞུ་རྒྱུ། དེ་ག་ཁྲིད་ཤག་ཆུ་ཚོད་3ལ་སྒོར་མོ་5། ཀྲོག་ལ་སྒོར་མོ་10། ཆུ་ཚོད་3ལ། འོ་དེ་མ་ཆི་གང་དེ་རེད། ཁ་ཚིག་མགྱོགས་པོ་སར་ད་འདི་ཐེ་ནོ་དེ། ནས། ཨོ། ཐེ་ཆུ་ངན་པ་དེ། Oh my gosh. དུས་དང་ཀུན་སྤྱོད་ཤེས། དེ་ནེར་ཕོག་ར་ཕོག་ཨ་ལེ། ད་ང་ཅི་མོ་ཆེ་ཆེ་ཏོ་ཤི་ཅི་V4འདྲ་བོ་ར། ག་ལེ་ཙམ་འགྲོ་ཐུབ་མོ་དེ། ནས་འགྲོ་ས་མ་རེད། མོག་མོག་ཟ། དེ་དེ་ཟ་ད། Give me more ketchup! Give me more ketchup! Give me more ketchup! རེད་བསམ་གཏན་ནང་ལ་བཞུགས་ཤག་བསམ་ཉི་མ་སྤྲོད་དེ་བསྡད་ཤག་ད་ཁ་ལག་སྒུག་བསྡད་ད། ཁ་ལག་སྒུག་བསྡད་པས། ཁྱེད་ཚོ་སྒུག་ཨ། མིའུ། གཅིག་ནི་བྲོས་སོང་། ཉི་མ་སྐྱིད་པོ་ཞེ་པོ་ཅིག་བསྡད་ད་ཁ་ལག་སྤྲད་ཡ་ད། ཁ་ལག་སྤྲད་འོ་ད་ད་ཁྱེད་ཚོས་ཟ་མ་ཐུབ་བག་ལེབ་སྤྲད་ཡིན་པ། ཁ་ལག་བས། ཡ་ཡ་སྒུག་ཨ། ཡ་ཁ་ལག་ཟ་ཤག་ད་ད་སྙིང་རྗེ། ཞི་མི་ད་ད་ཁུ་དེ་ཤི། ཁ་ལག་ཟ་ཨ། ཤ་དང་བག་ལེབ་བཏང་བསྡད་ཡོད་ལོ། ཤ་ཁ་ཤོག་ད་ང་ཤིང་སྡོང་སྐད་ཆ་བྱེད་ཡ་མི་འདུག་ཞི་མི་གཉིས་ལས་མི་འདུག་ད་རེས། ནམ་རྒྱུན་བཞི་འཛིན་དགོས་རེད། ད་རེས་གཉིས་རང་དེ་རེད། ཉི་མ་སྐྱིད་པོ་ཞུ་བ་རང་ངའི་རྒྱབ་ལོགས་འདིར། ཉི་མ་སྐྱིད་པོ་ཞེ་པོ་ཅིག་ཟ་ཁ་ཅིག་ཟ་ཨ། ག་ལེ་ག་ལེ་ཟ། Whiskey barrel cold brew, lemonade, citrus lavender sage iced tea. And it's ཨོ་ས། པེ་ཤག་སྤྲད་མ་དགོས་བྱས་ཁྲ་ཁྲ་ལྟ། དེ་ཞིམ་པོ་འདུག་ན། ཡིན་ན་ཉོ་ག་འགྲོ་རེད། ཅི་འདུག་ན། ལ་ཁོ་སྤྲད་ད། ཨེ་པལ་སི་ཊོར། ཁ་པར་ཉོ་ས། ཨ་ནི་ང་ཚོའི་ལས་ཀ་མི་རེད་མི་ཡང་ད། ད་ལྟ་ང་ལས་ཀ་སྔ་པོ་ལས་ཤི་ཏིག་ཏིག་བསྡད་ཡོད།